རང་གིས་དངུལ་ཁྱེར་པས། སྐུ་ཞབས་ཙང་ལགས། ཁྱེད་རང་སྒུག་ཡུན་རིང་སོང་། བཞུགས་དང་། འོ་ཙི། སྐུ་ཞབས་ཙང་ལགས་ཟེར། རང་ཀླད་པའི་ནང་ཆུ་འཛུལ་མ་རེད་ད། ང་ནི་འདི་ཚ་བོ་ཞེ་དྲག་ཡོད། བྱས་ཙང་དངུལ་གཡར་ཡག་སྒང་ལ་དོ་ནན་ཙམ་བྱས་ན་དགའ་ཡོད་རེད། བྱས་ཙང་རང་གིས་ཕྱི་ལུགས་པའི་གྱོན་ཆས་བྱེད་ག་ཕྱིན་པས། ངས་ད་ལྟ་ང་གཉིས་བར་གྱི་ཡིད་རྟོན་ཟིན་ཐོ་ལྟ་ཙམ་བྱས་པ་ཡིན། ང་གཉིས་འབྲེལ་བ་ཞེ་དྲག་མི་འདུག་དེ་དེ་ཡིན་དགོས་བྱུང་། ངས་རང་ལ་དངུལ་གཡར་དང་ཟེར་ལབ་པ་ཐེངས་མ་དང་པོ་ཡིན་ད། འདི་ག་རེ་ཡིན་ཟེར་ན། ངས་རང་ལ་དངུལ་གཡར་དང་ལབ་མྱོང་ཡོད། ཡིན་ནའི་རང་གིས་ང་ཅིག་གཡར་མ་བྱུང་། དེ་འདྲ་སོང་ཙང་ང་གཉིས་ཟིན་ཐོ་ཉུང་ཐག་ཆོད་ཤག་བྱས་ཙང་བུ་ལོན་གཡར་ཡག་དེ། ངས་བྱས་ན་སྐུ་མགྲོན་ཡིག་ཚགས་དེ་ཡིན་གཅིག་ཆ་ཚང་པོ་ཅིག་དགོས་ཀྱི། བུ་ལོན། ཁྱེད་རང་གིས་འདི་ཞིག་བྲིས་བྱས་ཐོབ་ཐང་ལག་ཁྱེར་ཞིག་སྟོན་རོགས། ང་བསྐྱར་དཔར་ཆགས་ཡོད། དངུལ་ཅིག་གཡར་བ་འདི་འདྲས་ནི་བྱེད་སྒོ་ཨེ་ཡིན་ན། ཅོ་ལུ་འདི་ནི་དངུལ་ཁང་ལས་རྙོག་དྲ་ཚ། འདི་ང་ལས་ཀ་བྱེད་དུས་ཀྱི་རྩ་དོན་ཡིན། སྔོན་ལ་ཐ་ཤལ་དང་རྗེས་ལ་སྐྱེ་ཆོག་བྱས་པ་རེད། ཁྱེད་རང་གིས་ང་གཞོགས་འདེགས་མ་གནང་ན་ངས་བྱས་ན་གཡུག་ཞུ། ཡོང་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 ། ངས་བྲིས་ཆོག་ཡ། ངའི་ཕ་མའི་ཡིག་ཚགས་ཁྱེར་བྱས་ག་བྱེད་ག་བུ་ལོན་གཡར་ཡག་མ་རེད་པས། འདིའི་སྒང་ལ་སྤུན་ཀྱག་དྲུག་དྲུག་ཡིག་ཚགས་བྲིས་ཡོད་རེད། ཤོག་ལྷེ་རྐུབ་སྟེགས་དེ་རང་གིས་བྲིས་མ་སོང་། ཁྲིམས་ཡིག་གི་མིང་རྟགས་བཀོད་པ་རང་བསྟོད་བསྔགས་བཏང་ཡག་ཚིག་འཁྲུག་པ་ག་རེ་རེད། ངས་རང་གིས་བྲིས་མགྱོགས་རྩོམ་འདིའི་རྣམ་པ་མཚོན་སྟངས་འདི་བལྟས་རྗེས། ཨ་ནི་ངས་རང་ལ་ཡིད་རྟོན་གྱི་གདེང་འཇོག་བྱེད་ཀྱི་རེད། རྗེས་མ་ཕན་ཐོགས་རེད། ཆེན་མོ་གོ། ངས་ད་རེས་འདི་ཐེངས་མ་དང་པོ་ཡིན་ལ་མཇུག་ཤོས་དེ་ཡིན། གན་རྒྱའི་ནང་རྣམ་གྲངས་ཁ་ཤས་ཤིག་ངས་ཡིན་གཅིག་རང་ལ་བཤད་དགོས་ཀྱི། བུ་ལོན་གཡར་བའི་དུས་ཚོད་ནང་ལ་ང་རང་གི་བུན་བདག་རེད། རང་གིས་ང་དབང་ཡོད་བཤད་ཆོག་མ་ཡོང་། སྐྱོན་འདོན་ཆོག་མ་ཡོང་། ང་གུས་ཞབས་བྱེད་པ་མ་ཚད་དགའ་ཞེན་ཆེ་བོ་ཡོད། གཞན་མ་གཏོགས་ངས་རང་ལ་གཡར་བའི་དངུལ་དེ་སྐྱིན་པ་ལེན་གྱི་ཡིན། འདི་ག་རེ་ཡིན་པའི་ཁུལ་རེད། འདི་ཕྱོགས་གཉིས་ཀས་དངུལ་གཡར་བའི་ཚད་གཞི་རེད། གན་རྒྱའི་ནང་ཚུད་བསྡད་ཡོད་རེད། རང་གིས་ང་གསལ་པོ་ཤེས་སོང་ཟེར་ལན་རྒྱག་དགོས་རེད། སྐུ་ཞབས་ཙང་ལགས། ཁྱེད་རང་གིས་གཞོགས་འདེགས་མ་གནང་ན་ང་ཚོ་གན་རྒྱ་བཞག་ཐབས་མི་འདུག་ཡོང་ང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 ་། གསལ་པོ་ཤེས་སོང་། བཀག་ཐབས་མེད་པའི་ཉེན་ཁ། གལ་སྲིད་ས་ཡོམ་བརྒྱབ་པ་དང་། ཆུ་ལོག་བྱུང་བ། དབུལ་རྩའི་ཉམས་ཉེས། སྐྱེས་པ་སྟོངས་པ། ད་དུང་དངུལ་གཡར་མཁན་མི་དེས་སྐྱེད་ཀ་ནད་གཞི་ག་རེ་བྱུང་བ་ཡིན་ནའི། དེ་ངས་ཤེས་ཀྱི་ཡོད། དངུལ་སྤྲད་མ་རན་པ། གན་རྒྱ་གཞི་བཞག་བྱས་པ་ན། སྔར་བཞིན་སྐྱིན་པ་སྤྲད་དགོས་རེད། ད་རེས་བུ་ལོན་གཡར་བའི་འབྲེལ་བ་དེ་མུ་མཐུད་ཕྱོགས་གཉིས་ཀའི་མི་རབས་རྗེས་མ་བར་དུ་བསྡད་རེད། མ་ཟད་ལོ་5000་ནུས་པ་ཐོན་གྱི་རེད། རང་ག་པར་དེ་ནུས་པ་ཐོན་གྱི་རེད། ང་གཉིས་སྐད་ཆ་སྒྲ་འཇུག་བྱེད་ཀྱི་ཡོད་རེད། བྱས་ཙང་སྐད་བཤད་སྟངས་ནོར་ན་མགོ་ནས་ཡིན་ད། གསལ་པོ་ཤེས་སོང་། གན་རྒྱའི་གསལ་བཤད། གསལ་པོ་ཤེས་སོང་། གསལ་པོ་ཤེས་སོང་། གན་རྒྱ་ལོ་ཙམ་ད་ག་བཞག་ཡིན། མཇུག་ཤོས་དེ་ངས་རང་ལ་ཕྱོགས་གཉིས་ཀའི་འགན་འཁྲི་འཁྱེར་མི་དགོས་པའི་དོན་ཚན་ཞིག་ངོ་སྤྲོད་བྱེད་ཡིན། ད་དུང་ཡོད་རེད་པས། དེ་མཇུག་ཤོས་འདིར་ད་རང་རྐང་རྗེས་ལག་སུབ་བྱེད་སྙིང་འདོད་མི་འདུག་ཨ། རང་གིས་མང་པོ་དེ་འདྲའི་ཀློག་རྗེས་རྗེས་སུ་རང་དཀའ་ལས་ཁག་མི་འདུག་གས། དེ་ལས་ཆོམ་བྱས་འགྲོ་འདུག་འགྲིག་སོང་། བྱས་ལོག་མིན། འགན་འཁྲི་འཁྱེར་མི་དགོས་པའི་དོན་ཚན་དེ་ངས་བརྙན་ཐུང་ཞིག་བཟོས་ཡོད། ང་གཉིས་མཉམ་དུ་ཅིག་ལྟ་དང་།